རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་10པའི་ཚེས་13་རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་ཁྱེད་རང་ཚོ་མཇལ་བར་དགའ་པོ་ཞེ་དྲག་བྱུང་སོང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ང་རང་ཚོ་བོད་ནང་བྱུང་བའི་གནས་ཚུལ་ཅིག་རེད་ཤག་གནས་ཚུལ་འདི་ག་རེ་ཐོག་ཞུས་པ་ཡིན་ན། བོད་ནང་གི་སྒྱུ་རྩལ་པ་ཟེར་བ་ལྟད་མོ་འཁྲབ་མཁན་སྐད་གྲགས་ཆེན་པོ་ཅིག་མེད་པ་ཆགས་ཤག་ཟེར་བ། ལྟད་མོ་འཁྲབ་མཁན་ཁོང་གི་མཚན་ལ་ག་རེ་ཟེར་གྱི་འདུག་ཞུས་པ་ཡིན་ན། བློ་བཟང་ཆོས་འཕེལ་ལགས་ཞུ་གི་འདུག་ད་བློ་བཟང་ཆོས་འཕེལ་ལགས་ཞུས་པ་ཡིན་ན་མང་པོ་ཅིག་ངོ་མཁྱེན་གྱི་ཡོད་ཀྱི་མ་རེད། ཡིན་ནའི་ལས་ཟེར་བ། གངས་གཟིག་ཞེས་པ་ཞིག་འདུག་ག་ལྟད་མོ་སྐད་གྲགས་ཆེན་པོ་ཞིག Snow Leopard ལ་སྔོན་མ་ཞོལ་པའོ་ཟེར་འདུག་ག་རྒྱ་ཡིག་ནང་། གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་སོང་བ། ལྟད་མོ་འདི། ལྟད་མོ་འདི་ནང་ལྟད་མོ་འཁྲབ་མཁན་གྱི་མི་སྣ་གཙོ་བོ་ཅིག་རེད་ཤག་ཟེར་བ། ད་ཁོ་རང་སྟབས་མ་ལེགས་པ་ཟེར་བ་རེད། ལོ་68ལ་སླེབས་རྗེས་ནད་གཞི་གཅིག་གིས་མནར་རྗེས་སྨན་ཁང་ནང་རྒྱུན་རིང་པོ་ཅིག་ལྷག་རེད་ཟེར། ལྷ་ས་ལ་རེད་བ། སྨན་ཁང་ནང་ལ་གྲོངས་ཤག་ཁོ་རང་ཆ་མཚོན་པ་ཡིན་ན་སྤྱི་ལོ་1957་སྤྱི་ཟླ་7པའི་ཚེས་15ལ་ཨ་ནི་ལྷ་ས་གི་ཨ་ནི་ལྷོ་ཁ་ཡོད་པ། ཤ་ནན་ཧྲི་ཟེར་བ། སང་རེ་ཤན་ལབ་ཀྱི་འདུག་ལྷོ་ཁ་ལ་ཨ་ནི་སྐྱེས་སྐྱོ་རེད་ཤག་ཟེར་བ། ཆུང་ཆུང་ནས་བྱས་ཁོ་རང་ཨ་ནི་གློག་བརྙན་འཁྲབ་ཡས་དེ་འདྲའི་གི་གཏམ་བརྗོད་ཟློས་གར་འཁྲབ་ཡས་དེ་འདྲའི་ནང་འཛུལ་བྱས་རེད་བ། ད་ཁོ་རང་གི་མི་ཚེ་གང་ཚང་ནང་ལ་ཨ་ནི་ལྟད་མོ་འཁྲབ་བསྡད་ཤག་ད་ལྟད་མོ་འཁྲབ་བྱས་ཀྱི་མི་སྣ་མི་ཚང་མའི་སེམས་ནང་ལ་བག་ཆགས་བཞག་ཐུབ་ཡས་དེ་གངས་གཟིག་ལབ་ཀྱི་བ། ཞོལ་པའོ་ལབ་ཀྱི། Snow Leopard ལབ་ལྟད་མོ་དེ་བྱས་རེད་བ། ཡི་ལའི་ག་རེ། ཡི་ཤང་ལའི་ཁ་ས་ཕྱོགས་མཐའ་གཞན་པ་ནས་ཨ་ནི་མགྲོན་པོ་ཕེབས་སུ་ལབ་ལྟད་མོ་བྱས་རེད་བ། ཡ་ཐེངས་དགུ་ལབ་དེ་འདྲ་གི་ལྟད་མོ་མང་པོ་ཅིག་ནང་ལོགས་ལ་གལ་ཆེ་གི་ཨ་ནི་འཁྲབ་སྟོན་པ་ཅིག་ཆགས་བསྡད་ཤག་ཟེར་བ། འདི་ནང་བཞིན་གྱི་ཁོ་རང་ཡིན་ནའི་ལས་བྱ་དགའ་མང་པོ་ཅིག་ཐོབ་མ་ཟད། ཁོ་རང་མིང་དེ་ནས་ནོ་མི་ནེཊ་ཟེར་བ་བྱ་དགའ་ཐོབ་ཡ་ལ་རྒྱ་ནག་གི་འདི་ལྟད་མོ་འཁྲབ་མཁན་སྐད་གྲགས་ཆེན་པོ་དེ་ཚོ་མཉམ་དུ་ལྟད་མོ་འཁྲབ་པའི་རག་ཤག་ལ་ནི་ཨ་ནི་བྱ་དགའ་རག་ཤག་ཟེར་བ། མི་སྣ་གཙོ་བོ་དང་མི་སྣ་རོགས་པ་བྱེད་མཁན་ཟུར་གྱི་མི་སྣ་སུ་མ་རེད་པས། Supporting role ན་ཟེར་གྱི་འདུག་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་ན་ཅིག་ལབ་འདུག་དེ་འདྲའི་གི་བྱ་དགའ་ཡང་ཐོབ་ཤག་བྱས་ཙང་ང་རང་ཚོ་ཚང་མས་བསྔོ་བ་སྨོན་ལམ་གང་མང་མང་སྐྱོན་རོགས་གནང་ཞུ་ཡས་ཡིན། ཁོང་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་དེ་རིང་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བ་དང་མི་སེམས་འགུལ་བའི་གསར་འགྱུར་གཏམ་བཟང་ཅིག་ག་རེ་འདུག་ཞུས་པ་ཡིན་ན། ད་ལོ་གཉིས་གསུམ་རིང་ག་ཨི་ཛི་རལ་དང་ཨ་ནི་གྷ་ཛ་ཞེས་པ་དེ་རྒྱུན་རིང་པོ་ཅིག་དམག་བརྒྱབ་བསྡད་པ། དམག་བརྒྱབ་བསྡད་དུས་ཙམ་པས་ཨ་ནི་ཨི་ཛི་རལ་གྱིས་ཨ་ནི་གྷ་ཛ་གི་མི་འཇུས་བསྡད་རྒྱུ་དང་ཨ་ནི་གྷ་ཛ་གིས་ཨི་ཛི་རལ་གྱི་མི་འཇུས་བསྡད་རྒྱུ་ཡོད་རེད་པ། ཧོ་སི་ཊེཇ་ཟེར་འདུག་བ། ཁོང་ཚོ་དེ་རིང་གློད་གྲོལ་བྱས་ཤག་ཟེར་བ། གློད་གྲོལ་བྱས་བྱས་ཨ་ནི་ག་རེ། རྒྱལ་སྤྱིའི་གི་གསར་ཁང་ནང་ལོགས་ལ་པར་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་རེད་པ། པར་དེ་ཚོའི་ནང་ཡིན་ན་ཕ་མ་དེ་ཚོ་མིག་ཆུ་བཏང་བྱས་ཨ་ནི་སོ་སོའི་སྤུ་གུ་ལོ་གཉིས་གསུམ་ཐུག་མ་སོང་ཟེར་བ། གྷ་ཛ་གིས་འཇུས་བསྡད་པ་རེད། ཨ་ནི་སྤུ་གུ་གསོ་ག་འགྲོ་གི་ཡོད་ས་ད་ཨ་ནི་མིག་ཆུ་བཏང་རྒྱུ་དང་ནང་མི་མཉམ་འཛོམས་བྱུང་རྒྱུ་རེད་པ། ལོ་མང་པོའི་རྗེས་ལ་དངོས་གནས་ཨ་ནི་ག་སོག་རེད། དཔེ་སེམས་འགུལ་ཐེབས་པའི་བརྙན་མང་པོ་ཞིག་མཐོང་ཡ་འདུག་ཟེར་བ། དེ་ནང་བཞིན་གྱི་སྲིད་འཛིན་ཁྲོམ་ཁོ་རང་ཡིན་ནའི་ལས་ཨ་ནི་གསར་ཁང་ནང་ལ་གནམ་གྲུ་ནང་ལ་སྐད་ཆ་བཤད་འདུག་ག་ཚང་མ་ཉན་ཡིན་པ། ག་རེ་ཟེར་འདུག་ལབ་ཡིན་ན། དེ་རིང་གི་གནས་སྟངས་འདི་ཨ་ནི་རྒྱལ་ཁབ་གཉིས་ཀ་ལ་དགའ་སྤྲོ་བྱུང་ཡས་ཀྱི་གནས་ཚུལ་ཅིག་རེད་ཟེར་བ། ནམ་རྒྱུན་ཡིན་ན་གཅིག་ལ་དམག་ཤོར་གཅིག་ལ་དམག་ཐོབ་བྱས་ཡིན་ན། རྒྱལ་ཁབ་གཅིག་དགའ་པོ་བྱུང་ཡིན་ནའི་ཕར་ཕྱོགས་དེ་སེམས་པ་སྐྱོ་ཕྱིར་བ་སྐྱོ་ཉེན་ཤོར་ཉེན་དེ་ལ་ཡིན་ན། ཡིན་ནའི་དེ་རིང་གི་གནས་ཚུལ་དེ་ཡིན་ན་གཉིས་ཀ་ལོ་ལ་ཨ་ནི་ད་དམག་མཚམས་བཞག་བྱས། མི་འཇུས་སྐྱོ་ཚོ་ཕར་ཚུར་གློད་གྲོལ་བྱེད་དུས་ཙམ་པས་ཨ་ནི་དགའ་དགོས་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་ནས་སེམས་པ་དགའ་པོ་ཅིག་ག་རེ་མཐོང་ཡ་འདུག་ལབ་ཡིན་ན། ད་ལྟ་གྷ་ཛ་ལ་དམག་རྒྱབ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 ་པ་ལི་སི་ཐན་མི་དེ་ཚོ་ཕར་ཉི་མ་བྲོས་ཨ་ནི་ཞེད་སྣང་ཚ་པོ་ཞིག་མཐོང་ཡ་འདུག་དེ་རིང་ཁོང་ཚོ་ཕར་ལོག་བྱས་རེད་བ། ཡང་སོ་སོའི་ཁང་པ་གཏོར་སྐྱོན་འདྲ་ཡོད་མ་རེད་པས། འོ་དེ་ཚོ་ལས་བསྐྱར་གསོ་བྱས་ཀྱི་ལས་ཀ་བྱས་བྱས་གཙང་མ་བཟོས་བྱས་ཁ་ཤས་ཤིག་ད་འདྲ་མེ་ཏོག་འདྲ་བཏབ་ཡས་རྩི་ཤིང་འདྲ་བཏབ་ཡས་བྱེད་འདུག་ར། སོ་སོའི་ནང་ལ་ཨ་ནི་ད་དུང་ཁ་སང་ནས་བྱས་ཁོང་ཚོ་ལ་ཁ་ལག་རག་མི་འདུག་ཨ། ད་རོགས་སྐྱོར་བྱེད་མཁན་འདྲ་མང་པོ་ཅིག་སླེབས་བྱས་ཡིན་ན་ཁོང་ཚོ་ལ་འབྲས་གྲོ་ཞིབ་སྨན་བཅོས་ཀྱི་མཐུན་རྐྱེན་མང་པོ་ཅིག་སྤྲད་བྱས་ཡིན་ན་ཨ་ནི་སེམས་དགའ་དགོས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ཨ་ནི་ད་སྤྱི་ཚོགས་དྲ་ལམ་དང་གསར་ཁང་ནང་བརྒྱུད་བྱས་མཐོང་ཡ་འདུག་མི་སེམས་འགུལ་བའི་གནས་ཚུལ་འདྲ་ཞིག་འདུག་ད་སྲིད་འཛིན་ཁྲོམ་ཁོ་རང་ཨི་ཇིབ་ལ་སླེབས་ཤག་རེད་བ། སླེབས་བྱས་ཨ་ནི་དགའ་པོའི་རྣམ་པ་ཨི་ཇིབ་སླེབས་བྱས་ཨ་ནི་དཔོན་པོ་ཁ་ཆེ་ལུང་པའི་དཔོན་པོ་མང་པོ་འདྲ་འདུག་ག་དེ་ཚོ་མཉམ་དུ་ལྟད་མོ་ལྟ་བསྡད་ཤག་རེད་བ། ག་རེ་འདུག་ལབ་ན་ད་ལྟ་བཙོན་པ་འདྲ་ཡོད་པ་དམག་ནང་དེ་ཚོ་ཚང་མ་མར་གློད་གྲོལ་བྱས་བསྡད་ཤག་ཟེར་བ། ད་བརྙན་ཐུང་འདི་ནང་བླུགས་ན་ཡོང་མ་རེད་བ། དེ་ཁྱེད་རང་ཚོ་གཟིགས་དང་། BBC དང་CNN ཚང་མའི་ནང་དུ་རའོ་ཊར་དང་བཙོན་པ་གློད་གྲོལ་བྱས་བསྡད་ཤག་ཟེར་བ། ཨ་ནི་མི་ནང་མི་དེ་ཚོ་ངུས་ཞེ་པོ་བྱས་བསྡད་ཤག་སྙིང་རྗེ། འོ་འདྲ་གི་གནས་ཚུལ་ཞིག་འདུག་ཕྱི་ཟླ་10པའི་ཚེས་13ལ་ཨ་ནི་ཨི་ཛི་རལ་གྱི་ཨ་ནི་ཧོ་སི་ཊེཇ་ཟེར་བ་གྷ་ཛ་གི་འཇུས་བསྡད་རྒྱུ་ཧ་མཱས་ཀྱི་འཇུས་བསྡད་རྒྱུ་20ཨ་ནི་གློད་གྲོལ་བྱས་ཤག་ཟེར་བ། ཡང་ ཨ་རི་གི་ཨ་ནི་སྲིད་འཛིན་ཁྲོམ་གྱིས་སྣེ་ཁྲིད་བྱས་རེད་པ། ཡང་ཨ་ནི་དམག་མཚམས་བཞག་པ་རེད་ཟེར་བ། ཨ་ནི་དེ་ཚོ་ཚང་མ་ནང་ལོག་བཏང་ཤག་དེ་ནང་བཞིན་གྱི་ཨི་ཟི་རལ་གྱིས་ཨ་ནི་པ་ལི་སི་ཐན་གྱི་དམག་མི་2000་དམག་མི་ཟེར་གི་བཙོན་པ་2000་འཇུས་ཡོད་ཟེར་བ། དེ་ཚོ་2000་ཚང་མ་ལོག་བཏང་པ་རེད་ཟེར། ད་དེ་ལས་ཀ་དེ་སྣེ་ཁྲིད་མཁན་སུ་རེད་ལབ་ཡིན་ན། International Committee of the Red Cross། རྒྱ་གྲམ་དམར་པོ་ཡོད་པ། འོ་དེ་སྣེ་ཁྲིད་བྱས་ཨ་ནི་བཙོན་པ་ཚང་མ་ལོག་སྣེ་ཁྲིད་མཁན་ད་སྲིད་འཛིན་ཁྲོམ་རེད་པ། ཡང་ཡིན་ནའི་ལས་ད་དེ་ལ་རོགས་སྐྱོར་བྱེད་མཁན་སུ་མ་རེད་པས། ཕར་ཚུར་གློད་རོགས་བྱེད་མཁན་ཆ་རྐྱེན་བསྐྲུན་མཁན་དེ་ཚོ་རྒྱ་གྲམ་དམར་པོ་རེད་ཤག་ཟེར་བ། རྒྱ་གྲམ་དམར་པོའི་གི་མོ་ཊ་བཏང་བྱས་ཡིན་ན་ཨ་ནི་ཨི་ཟི་རལ་གྱི་མི་དེ་ཚོ་ཕར་ཨི་ཟི་རལ་བཏང་། ཨ་ནི་པ་ལི་སི་ཐན་མི་དེ་ཚོ་པ་ལི་སི་ཐན་ལ་ཕར་བཏང་། ཨ་འདྲས་བྱས་བསྡད་ཤག་དེ་རིང་སེམས་དགའ་ཤོས་ཀྱི་ད་སོ་སོ་འདི་མེད་པ་ཡིན་ནའི་ང་ཚོ་ཨི་ཟི་རལ་དང་ག་རེ་པ་ལི་སི་ཐན་མི་མ་རེད། དཀྱིལ་ཤར་གྱི་མི་མ་རེད། ཡིན་ནའི་ལས་ད་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཡང་གནས་ཚུལ་འདྲ་ཅིག་མཐོང་དུས་ཙམ་པས་དངོས་གནས་སེམས་པ་དགའ་པོ་རུ་ཞིག་འདུག་ག་སྲིད་འཛིན་ཁྲོམ་གྱིས་དེ་རིང་དངོས་གནས་ལས་ཀ་ཡག་པོ་ཅིག་བྱས་ཤག་བསམ་བསམ་རུ་ཞིག་འདུག་རེད་པ། ཡང་ཨ་ནི་མི་དེ་ཚོ་འཐམ་བྱེད་དུས་ཁྱེད་རང་ཚོ་གསར་ཁང་ནང་དེ་བ་གཟིགས་དང་། ཨ་མ་སྙིང་རྗེ་རུ་ཞིག་འདུག་དཀོན་མཆོག་མཁྱེན། ད་ཙང་གོ་ལ་འདི་ག་ལ་དམག་དང་དམག་འཁྲུག་དང་ནད་ཡམས་ལས་དེ་མེད་པ་ཤོག་སྨོན་ལམ་སྐྱོན་རོགས་གནང་། སྲིད་འཛིན་ཁྲོམ་གྱིས་དཀའ་ལས་བརྒྱབ་སོང་རེད། ཨ་ནི་ཁ་ཆེ་ལུང་པའི་མང་པོ་ཅིག་མཉམ་དུ་དཀའ་ལས་བརྒྱབ་བྱས་དམག་མཚམས་དེ་བཞག་ཐུབ་རེད་པ། ཡང་བཞག་ཐུབ་བྱས་མི་མང་ལ་དངོས་གནས་བདེ་སྐྱིད་ཆེན་པོ་ཞིག་བསྐྲུན་རེད་པ། ཡང་ཕ་གིའི་འཁྲིས་ལ་ཨ་ནི་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་ཡོད་པ། ཁོ་གཉིས་གཉིས་ས་མཚམས་ཀྱི་རྙོག་དྲའི་སྒང་ལ་ཨ་ནི་དམག་ཞིག་བརྒྱབ་བསྡད་ཤག་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཉེ་ཆར་པ་ཀི་སི་ཐན་གྱིས་ག་རེ་བྱས་འདུག་ལབ་ཡིན་ན། ཨ་ནི་ཨབ་གྷ་ནི་སི་ཐན་གྱི་ས་ཆའི་ནང་ལོགས་ལ་བམ་གཞུས་ཤག་ཟེར་བ། བམ་གཞུས་མ་ཟད་ད་ལྟ་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་གྱི་དཔོན་པོ་མཐོ་པོ་ཅིག་ཨ་ནི་བསད་པའི་གནས་ཚུལ་བྱུང་ཤག་ཟེར། པ་ཀི་སི་ཐན་གྱིས་ཨབ་གྷ་ནི་སི་ཐན་ནང་ལོགས་ཡོད་པའི་ས་ཆ་ཀ་བུལ་ལ་དང་པ་ཏི་ཀ་ལ་དེ་ཚོ་ལ་འདུག་རེད་པ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཏཱ་ལི་བན་གྱི་ཚོགས་པ་ཞིག་འདུག་རེད་པ། TTP ལབ་ཅིག་འོ་འདི་ལ་ཨ་ནི་འབར་རྫས་གཞུས་འདྲ་བྱས་པ་རེད། ས་ཆ་མང་པོ་ཅིག་ལ། ཏཱ་ལི་བན་ཁོ་རང་ཚོས་ད་ཨབ་གྷ་ནི་སི་ཐན་གྱི་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ཞིག་འདུག་ད་ལྟ་གཞུང་ཟིན་མཁན་ཅིག་ཁོ་ཚོས་ཡིན་ནའི་ལས་པ་ཀི་སི་ཐན་གྱི་ས་མཚམས་ལ་ཕར་འཇབ་རྒོལ་བྱས་ཤག་ཟེར་བ། ད་དམག་ལས་དེ་གཅིག་གིས་འགོ་བཙུགས་ན་གཅིག་གིས་ཕར་གཞུས་བྱེད་ཀྱི་རེད་པ། འོ་འདི་བྱུང་ཤག་འོ་འདི་རྐྱེན་པས་པ་ཀི་སི་ཐན་གྱིས་ག་རེ་བྱས་འདུག་ལབ་ཡིན་ན། ད་དམག་བྱུང་བ་རེད་པ། ཡང་ས་མཚམས་ཀྱི་དམག་ས་མཚམས་མང་པོ་ཅིག་སྒོ་བརྒྱབ་ཤག་ཟེར་བ། ད་ལྟ་ཨབ་གྷ་ནི་སི་ཐན་འཁྲིས་ལ་ཡོད་པའི་ས་མཚམས་མིང་ལ་ཏོར་ཁམ་ལབ་དང་ཆ་མན་ལབ་འདུག་དེ་ཚོ་ཚང་མ་ལོ་ཨ་ནི་སྒོ་བརྒྱབ་ཤག་དེ་རིང་གི་དམག་དེ་རྐྱེན་པས་ཨ་ནི་པ་ཀི་སི་ཐན་གྱི་དམག་མི་58ཨ་ནི་ས་མཚམས་ལ་གྲོངས་ཤག་ཟེར་བ། ད་བསད་པ་རེད་པ། ཡང་དེ་ནས་ཨབ་གྷ་ནི་སི་ཐན་གཞུང་གིས་ག་རེ་ཟེར་འདུག་ལབ་ན། ཏཱ་ལི་བན་རེད་པ། ཡང་ཨ་ནི་ཁོ་རང་ཚོ་དམག་མི་དགུ་ཨ་ནི་པ་ཀི་སི་ཐན་མིས་བསད་ཤག་དམག་མི་འོ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ས་མཚམས་ཀྱི་རྙོག་དྲ། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་ཨ་རི་རེད་པ། ཡང་རྒྱ་ནག་གིས་ཨ་ནི་ཡེ་ཤུའི་གི་དཔོན་རིགས་ཟེར་མ་རེད་པས། ད་ཆོས་དཔོན་དེ་འདྲ་30འཇུས་ཤག་ཟེར་བ། འཇུས་ཀྱོག་འདི་ཨ་ནི་གློད་གྲོལ་བྱེད་དགོས་ཡོད་ལབ་བསྡད་ཤག་འོ་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་གི་གནས་ཚུལ་བྱུང་ཀྱོག་ཤག་རེད་པ། ཨ་ནི་རྒྱ་ནག་གིས་ག་རེ་བྱས་འདུག་ལབ་ཡིན་ན། རྒྱ་ནག་ནང་ལོགས་ལ་ཡོད་པའི་ཡེ་ཤུའི་གི་ཨ་ནི་ཆོས་དཔོན་ཅིག་འཇུས་ཤག་ཟེར་བ། དེ་མཉམ་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། ཨི་ཙར་ཅིང་མིང་རི་ན་ཟེར་གི་པེ་སི་ཊར་ན་ཟེར་འདུག་ག་ཡང་ཡེ་ཤུའི་གི་ཆོས་དཔོན་རེད་ཤག་ཟེར་བ། ཁོ་རང་མཉམ་དུ་ཨ་ནི་མི་30འདུག་རེད་པ། མི་30དེ་ཚོ་ཨ་ནི་ཡེ་ཤུ་ཞིག་འདུག་ག Pastors or church workers ཟེར་འདུག་ག་ཡེ་ཤུའི་ཆོས་ལྷ་ཁང་ནང་ལོགས་ལས་ཀ་བྱེད་བསྡད་མཁན་ཅིག་ཡོད་པ། འོ་འདྲ་རེད་ཤག་ད་སྤྱིར་བཏང་རྒྱ་ནག་དེ་མཚོན་པ་ཡིན་ན་ནང་པའི་ས་ཆ་ཅིག་རེད། ཡིན་ནའི་ལས་ཨ་ནི་ཕྱིས་སུ་ཡེ་ཤུ་མང་པོ་ཅིག་དར་སྤེལ་ཤུགས་ཆེན་པོ་ཅིག་བྱུང་རེད་པ། ཡང་དར་སྤེལ་ཤུགས་ཆེན་པོ་ཅིག་བྱུང་དུས་ཙམ་པས་ཨ་ནི་ཡེ་ཤུའི་ལྷ་ཁང་མང་པོ་ཅིག་ནང་ཁོ་རང་ཚོ་ཆོས་དཔོན་དང་ལས་ཀ་བྱེད་མཁན་དང་ཨ་འདྲ་མང་པོ་འབྱོར་བ་བྱས་ཙང་རྒྱ་ནག་གིས་མི་30ཁྱོན་བསྡོམས་ཨ་ནི་འཛིན་བཟུང་བྱས་ཤག་རྒྱ་ནག་གིས་ཁོ་ཚོ་འཇུས་རྗེས་མི་30དེ་འཇུས་རྗེས་ག་རེ་ཟེར་གྱི་འདུག་ལབ་ཡིན་ན་ཟེར། ཨ་ནི་ཁོ་ཚོས་ད་རྒྱ་ནག་ནང་ལོགས་ལ་ཆོས་དེ་འདྲས་ཀླད་པ་བཀྲུ་ཡས་སོགས་དང་མི་སེམས་དཀྲུག་ཡས་ཀྱི་གནས་ཚུལ་དེ་འདྲ་སྤེལ་གྱི་འདུག་ཟེར་བ། དམིགས་བསལ་གྱི་དྲ་རྒྱ་བརྒྱུད་བྱས་ཡིན་ན་ཨ་ནི་ཆོས་སྤེལ་བྱས་མི་སེམས་དཀྲུག་གི་འདུག་བྱས། རྒྱུ་རྐྱེན་དེ་ལ་བརྟེན་བྱས་ཨ་ནི་མི་དེ་ཚོ་འཛིན་བཟུང་བྱས་པ་ཡིན་ལབ་ཤག་རྒྱ་ནག་གཞུང་གིས། ད་རྒྱལ་ཁབ་ཅིག་ནང་འཛིན་བཟུང་བྱེད་དུས་ཙམ་པས་དང་པོ་བརྡ་ཐོ་ཅིག་འབྱོར་ཟེར་བ། ཁྱོད་རང་གིས་ཁྲིམས་འགལ་གྱི་ལས་ཀ་ཅིག་བྱས་ཤག་ཨ་ནི་ང་ཚོས་ཤོག་གུ་འདི་སྤྲད་བྱས་རེད་པ། འཛིན་བཟུང་བྱེད་ཀྱི་ཡིན་བྱས་ནས་ནང་མིས་ཧ་གོ་གི་རེད་ཟེར་ལ་ནི་སོ་སོའི་སྒེར་གྱི་ཨ་ནི་ཁྲིམས་རྩོད་པ་ཟེར་བ། ཁྲིམས་རྩོད་པ་ཡིན་ནའི་ཧ་གོ་གི་རེད་ཟེར། ཡིན་ནའི་དེ་རིང་གི་མི་30དེ་ཚོ་ཡེ་ཤུའི་གི་ཆོས་དཔོན་30འཇུས་ཀྱོག་དེ་ཚོ་ནང་མིས་ཧ་གོ་ཡོད་མ་རེད་ཟེར། ཕ་གི་ཁོ་རང་ཚོ་ལ་ཁྲིམས་རྩོད་པ་ཡོད་ར། དེ་ཚོས་ཧ་གོ་ཡོད་མ་རེད་ཟེར། ད་ཁོ་རང་ཚོ་ཕ་གི་ཡེ་ཤུའི་གི་ཕ་གི་ལྷ་ཁང་ནང་ལ་ཅིག་ལས་ཀ་ར་ཅིག་བྱས་བསྡད་དུས་ཙམ་པས་རེད་པ། ནམ་རྒྱུན་བྱེད་དགོས་ཡ་བྱས་བསྡད་དུས་ཙམ་པས་རྒྱ་མིས་ཧོབ་ཏེ་ག་འཇུས་ཀྱོག་རེད་ཤག་ཨ་རི་གིས་འདི་ག་ལ་ཐེར་བརྗོད་བྱས་རྗེས་དམིགས་བསལ་གྱི་སྐུ་ཞབས་མར་ཁོ་རུ་བིའོ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། འདི་ཨ་ནི་ཆོས་དད་རང་དབང་མེད་པ་ཅིག་དང་ཨ་ནི་མི་གཅིག་ལ་རེད་པ། ཡང་ཁོ་ཚོའི་གི་ཨ་ནི་རང་དབང་བཙན་འཕྲོག་བྱས་པ་མ་ཟད་ཁོ་ཚོ་ལ་དྲག་སྤྱོད་བྱས་དེ་ནོར་འཁྲུལ་ཆེན་པོ་ཞིག་རེད། ད་ལྟ་རང་ཨ་ནི་ཡེ་ཤུའི་གི་བླ་ཆེན་དེ་ཚོ་མར་གློད་དགོས་རེད་ཟེར་ནས་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་ལ་ནི་རྒྱ་མི་ལ་འབོད་སྐུལ་བཏང་ཤག་ཡེ་ཤུའི་གི་བླ་ཆེན་འདི་འཇུས་འདུག་ག 30་འཇུས་རྒྱུ་དེ་ཚོའི་གི་ཨ་ནི་ཚོགས་པ་ཅིག་ཡོད་མ་རེད་པ། ཡེ་ཤུའི་གི་ལྷ་ཁང་འདི་མིང་ལ་ག་རེ་ཟེར་འདུག་ལབ་ན་ཛོ་ཨན་ཟེར་གྱི་རེད་པ། ཡི་གེ་འདི་བཞག་ཡོད་པ་ཛོ་ཨན་ཅར་ཆི། ད་འདི་ག་རེ་འདུག་ལབ་ཡིན་ན་རྒྱ་ནག་ནང་ལོགས་ལ་རེད་པ། ཡང་ཨན་རེ་ཇི་སི་ཊར་ཟེར་འདུག་ཨན་ཌར་གྷ་རའུན་ཌི། དེབ་སྐྱེལ་མ་བྱས་པའི་ཡེ་ཤུའི་གི་ལྷ་ཁང་ཆེ་ཤོས། ལྷ་ཁང་གཅིག་པོ་མ་གཏོགས་ཆོས་ཚོགས་ཚོགས་པ་ཆེ་ཤོས་ཅིག་ཆགས་བསྡད་ཤག་རྒྱ་ནག་ནང་ལོགས་ལ་རེད་པ། ཡང་དེ་ནང་བཞིན་གྱི་ཆོས་ཚོགས་འདི་ཨ་ནི་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། རྒྱ་ནག་ནང་ལོགས་ལ་རེད་པ། ཡང་དེབ་སྐྱེལ་བྱས་ཡོད་མ་རེད་ཟེར། ད་རྒྱུ་མཚན་ག་རེ་ན་ཕྱི་ཕྱོགས་ཡོད་ཀྱི་མ་རེད་པ། ཅིག་བྱས་ན་རྒྱ་མི་བྱས་ཙང་ཨ་ནི་འདི་ག་དུས་ཨ་ནི་རྒྱ་ནག་ནང་ལོགས་ཆགས་འདུག་ལབ་ཡིན་ན་2007་ལ་རེད་པ། ཡང་ཛོ་ཨན་ཅར་ཆི་ལབ་ཡ་འདི་ཆགས་ཤག་འདི་ལ་ཨ་ནི་ཡན་ལག་ཟེར་བ་བྷི་རན་ཆེས། ཡེ་ཤུ་གི་ལྷ་ཁང་འདི་ཡན་ལག་དཔེ་མང་པོ་ཡོད་རེད་ཟེར། རྒྱ་ནག་གི་ས་ཆ་གང་བྱུང་མང་བྱུང་ལ་རེད་པ། དེ་ནང་བཞིན་ཁོ་ཚོས་ཨ་ནི་དམིགས་སུ་བཀར་བྱས་དྲ་ཐོག་ཐོག་ནས་རེད་པ། དྲ་རྒྱའི་ཐོག་ནས་ཨ་ནི་ཆོས་སྤེལ་ཡ་འདྲ་བྱེད་ཀྱི་ཡོད་རེད་ཟེར། ནམ་རྒྱུན་རེད་པ། ཡང་ཨ་ནི་མི་མང་པོ་ཅིག་ཡེ་ཤུ་གི་ལྷ་ཁང་རེད་པ། ཛོ་ཨན་ཅར་ཆི་ལབ་འདི་ལ་སླེབས་བྱས་ཆོས་བྱས་གཞས་བཏང་ཡ། ད་ཁོ་ཚོ་གི་ཡེ་ཤུ་གི་སྟོན་པ་ཡེ་ཤུའི་སྐོར་དང་འདི་གཞས་བཏང་བྱེད་ཀྱི་རེད་པ། ཡང་འོ་འདུག་བྱས་ཁོ་ཚོ་ལ་དད་མོས་བྱེད་མཁན་མི་དཔེ་མང་པོ་ཡོད་རེད་ཟེར། དམིགས་བསལ་གྱི་ཨ་ནི་དྲ་རྒྱའི་ཐོག་ནས་འཛོམས་བྱས་ཚོགས་པ་འདི་བཟོ་གི་ཡོད་རེད་པ། ཚོགས་པ་བཟོས་བྱས་རེད་པ། ཁོ་ཚོ་སྐད་བཤད། ཁོ་ཚོ་ཆོས་ལབ་ཡས། ཁོ་ཚོ་གི་ད་སེམས་ནང་དཀའ་ངལ་ཡོད་རེད་པ། མི་སྐྱ་ལབ་ཡས་དེ་ཨ་ནི་དེ་ཚོ་མར་བཤད་དང་ཆོས་དཔོན་གྱིས་དེ་ཅིག་ལམ་སྟོན་བྱས་སོ། ད་ཨ་ནི་སྟོན་པ་ཡེ་ཤུའི་སྐོར་བཤད་དེ་འདྲ་རྐྱང་རྐྱང་བྱེད་བསྡད་ཡོད་རེད་ཟེར། རྒྱ་ནག་ལ་མཚོན་པ་ཡིན་ན་ཆེ་ཤོས་ཅིག་ཆགས་བསྡད་ཤག་ཟེར་བ། ཛོ་ཨན་ཅར་ཆི་ལབ་ཡས་དེ། ཉེ་ཆར་རྒྱ་ནག་གིས་ཨ་ནི་ཁྲིམས་ལུགས་གསར་པ་ཞིག་བཟོས་པ་རེད་ཟེར་བ། ཁྲིམས་ལུགས་བཟོས་པ་རེད། སྲིད་ཇུས་གསར་པ་ཅིག་དམིགས་བསལ་གྱི་ཆོས་སྒང་ལ་ཡིན་ན་དམ་དྲག་ཆེན་པོ་ཞིག་བྱེད་བསྡད་ཡོད་རེད་ཟེར། ལྷག་པར་དུ་ཨ་ནི་ཐོ་འགོད་མེད་པའི་ཆོས་བྱེད་སའི་ལྷ་ཁང་ཟེར་མ་རེད་པས། དེ་ཚོ་ལ་ཨ་ནི་ཁྲིམས་གསར་པ་ཅིག་བཟོས་བྱས་ཡིན་ན་དམིགས་བསལ་གྱི་དམ་དྲག་བྱེད་ཀྱི་ཡིན་ལབ་རེད་ཟེར། དེའི་རྐྱེན་བྱས་ཡིན་ན་ཨ་ནི་གནོན་ཤུགས་ཅིག་སྤྲད་པ་རེད་པ། ཡང་གནོན་ཤུགས་ཅིག་སྤྲད་དུས་ཙམ་པས་ཁོ་ཚོའི་གི་དཔོན་པོ་དེ་ཚོ་འཇུས་པ་རེད། ད་དེ་ནས་ཨ་རིས་ག་རེ་ལབ་འདུག་ལབ་ཡིན་ན་ཡེ་ཤུ་གི་ཆོས་སྤེལ་བྱས་རེད་པ། ཡང་རྒྱ་ནག་ནང་ལོགས་ལ་ཁོ་ཚོའི་དཔོན་པོ་མཐོ་པོ་དེ་ཚོ་དཔོན་པོ་ཡེ་ཤུ་གི་བླ་ཆེན་དེ་ཚོ་འཇུས་བྱས་དེ་ཨ་ནི་ཆོས་དད་རང་དབང་མེད་པ་དང་འགྲོ་བ་མིའི་ཐོབ་ཐང་མེད་པ་ཅིག་མཚོན་གྱི་འདུག་ཟེར་བ། རྒྱ་ནག་ནང་ལོགས་ལ་ཨ་འདྲ་ལབ་ཤག་ཡེ་ཤུ་གི་ལྷ་ཁང་ཞིག་འདུག་ག་ཛོ་ཨན་ཅར་ཆི་ལབ་ཡས་དེའི་དཔོན་པོ་མཐོ་ཤོས་ཅིག་འདུག་ར། ཆོས་དཔོན་དེའི་མིང་ལ་ག་རེ་ཟེར་འདུག་ལབ་ན་པེ་སི་ཊོ་ཨི་ཛ་ར་ཇིན་མིང་རི་ན་ཟེར་གི། ཁོ་རང་ག་རེ་འདུག་ལབ་ཡིན་ན། ཛོ་ཨན་ཅར་ཆི་ལབ་ཡས་དེ་ཨ་ནི་གཉེར་མཁན་ཅིག་ཡོད་རེད་པ། འོ་དེ་རེད་ཤག་ཟེར་བ། རྒྱ་ནག་ནང་ལོགས་མཚོན་པ་ཡིན་ན་ཁོ་རང་ལ་དད་མོས་བྱེད་མཁན་ཟེར་མ་རེད་པས། རྗེས་འབྲང་པ་མང་པོ་ཞེ་པོ་ཅིག་འདུག་ཟེར་བ། གོང་དུ་ཞུས་ཚར་བ་ནང་བཞིན་2007་ལོ་ལ་ཛོ་ཨན་ཅར་ཆི་ལབ་ཡས་དེ་བཙུགས་བྱས་ཡིན་ན་ས་ཆ་100་ནང་ལོགས་ལ་རེད་པ། ཡང་རྒྱ་ནག་གི་ས་ཆ་ཁྱོན་བསྡོམས་100་ལ་ཨ་ནི་ཆོས་བྱེད་ས་དང་ལྷ་ཁང་བཙུགས་ཡོད་རེད་ཟེར། དེ་ནང་བཞིན་གྱི་རྒྱ་ནག་གི་གྲོང་ཁྱེར་ཆེན་པོ་40འི་ནང་ལོགས་ལ་བཙུགས་ཡོད་རེད་ཟེར་བ། ཡིན་ད་ད་ལྟ་ཆ་ནས་ཁོ་རང་ཚོས་ཨ་ནི་ཆོས་བྱེད་སའི་གི་ལྟེ་གནས་ཟེར་མ་རེད་པས། ལས་ཁུངས་འདི་ག་པར་འདུག་ལབ་ན་པེ་ཅིང་ལ་གཅིག་འདུག་རེད་པ། ཧྲང་ཧའེ་ལ་གཅིག་འདུག་ཀོང་ཀྲོའུ་གཅིག་འདུག་པེ་ཧའེ་ཟེར་གྱི་ཡོད་ས་རེད། འོ་དེ་ལ་གཅིག་འདུག་དམིགས་བསལ་གྱི་ཁོ་ཚོ་འདི་རྒྱ་ཆེ་རུ་ག་དུས་འགྲོ་རེད་ལབ་ཡིན་ན་ཏོག་དབྱིབས་ནད་དུག་སྐབས་སུ་རེད་པ། 2019འི་སྐབས་སུ་ཨ་ནི་ཆོས་བྱེད་མཁན་ཟེར་མ་རེད་པས། ཨམ་ཅོག་ཉན་མཁན་དེ་འདྲ་ཡོད་རེད་པ། འོ་ཨ་འདྲ་མང་རུ་ཕྱིན་པ་རེད་ཟེར། ད་ལྟ་དེ་པར་བཞག་པའི་ཡེ་ཤུ་ཆོས་དཔོན་ཞིག་འདུག་ག་དེ་ཡེ་ཤུ་གི་ཨ་ནི་འགོ་ཁྲིད་མཁན་ཡོད་ན་མེད་ན་རེད་ཤག་རེད་པ། རྒྱ་ནག་ནང་ལོགས་ལ། ཁོ་སྐྱེ་ས་དེ་ག་པར་འདུག་ལབ་ན་ཧེ་ལུང་ཅང་ལབ་ཅིག་ཡོད་པ། རྒྱ་ནག་གི་ཞིང་ཆེན་འོ་འདི་ལ་རེད་ཤག་རེད་པ། དེ་ནས་ཁོ་རང་གི་ཨ་ནི་མི་རྒྱུད་དེ་ག་འདྲ་འདུག་ལབ་ན་ཀོ་རི་ཡ་གི་མི་རྒྱུད་རེད་ཤག་རེད་པ། པེ་ཅིང་ནང་ལོགས་ལ་སློབ་སྦྱོང་བྱས་ཤག་པེ་ཅིང་གི་གཙུག་ལག་སློབ་གཉེར་ཁང་པེ་ཅིང་ཡུ་ནི་ཝར་སི་ཊི་ལབ་ཅིག་ཡོད་པ། པེ་ཅིང་ཏཱ་ཞོན་འོ་འདི་ནས་སློབ་སྦྱོང་བྱས་ཤག་ཟེར་བ། དེ་ནས་ནན་ཅིང་ལ་དེ་ནས་ཨ་ནི་ཊེག་ནོ་ལོ་ཇི་ཟེར་བ་བཟོ་རིག་པའི་སྒང་སློབ་སྦྱོང་བྱས་ཤག་ཟེར་བ། འདུག་སེ་བྱས་སློབ་སྦྱོང་ཞེ་པོ་བྱས་ཚར་ཀྱོག་གི་མི་ཅིག་རེད་ཤག་རེད་པ། དེ་ནས་སྤྱི་ལོ་1989འི་ལོ་ལ་ཨ་ནི་ཐའེ་ཨན་མེན་མདུན་ལ་སློབ་ཕྲུག་སློབ་གྲྭ་ཆེན་མོའི་སློབ་ཕྲུག་མང་པོ་ཅིག་དམར་གསོད་བྱས་པ་ར། རྒྱ་ནག་གཞུང་གིས་ཨ་ནི་ཁོ་རང་ཚོའི་སློབ་གྲྭ་ཆེན་མོའི་སློབ་ཕྲུག་དེ་ཚོས་དམངས་གཙོ་དགོས་ཡོད་དང་འགྲོ་བ་མིའི་ཐོབ་ཐང་དགོས་ཡོད་ཟེར་ནས་གཞུང་ལ་ངོ་རྒོལ་ཅིག་རྒྱག་དུས་ཙམ་པས་མི་མང་པོ་ཅིག་མི་གསོད་ཁྲག་སྦྱོར་བྱས་པ་ར། དེ་ཉིན་ལོ་དེ་རེད་པ། ཡང་དེ་མཐོང་པའི་སྐབས་སུ་རེད་པ། ཡང་ཁོ་རང་གིས་ཁོ་རང་ཡེ་ཤུ་ལ་བསྒྱུར་ཤག་ཟེར་བ། སྔོན་མ་ཆོས་ག་རེ་ཡིན་མིན་གང་ཡང་དྲིས་མི་འདུག་ཡིན་ནའི་ལས་དེའི་རྗེས་ནས་ཨ་ནི་སྤྱི་ལོ་1989འི་རྗེས་ནས་ཁོ་རང་ཡེ་ཤུ་ཅིག་ཆགས་ཤག་ཡེ་ཤུ་ཅིག་ཆགས་བྱས་ཡིན་ན། ཁོ་རང་ག་ལེ་ག་ལེ་ཡེ་ཤུའི་གི་ཆོས་དཔོན་རྒྱ་ནག་ནང་ལོགས་སྐད་གྲགས་ཆེ་ཤོས་ཅིག་ཆགས་ཤག་ཨ་ནི་ཕྱི་ལོ་1989ནས་བྱས་ཡེ་ཤུ་འགྱུར་བ་འགྲོ་བྱས་རེད་པ། ཁོ་རང་ཡེ་ཤུ་གི་འདི་ག་ལ་རྦད་དེ་རྗེས་འབྲང་པ་ཅིག་ཆགས་མ་ཟད་ཨ་ནི་ཡེ་ཤུའི་བླ་དཔོན་བླ་ཆེན་ཆེན་པོ་ཅིག་ཆགས་འདུག་ག་འོ་འདུག་བྱས་ཨ་ནི་ཁ་སང་ད་ཉེ་ཆར་རེད་པ། དེ་རིང་འོ་ཕྱི་ཟླ་10པའི་ནང་ལོགས་ལ་ཁོ་རང་བེ་ཧའེ་ལ་གི་ཨ་ནི་ཡེ་ཤུའི་གི་ལྷ་ཁང་འདི་ནས་འཇུས་ཤག་ཟེར་བ། འཇུས་བྱས་ཡིན་ན་ཁོ་རང་མཉམ་དུ་ལས་ཀ་བྱེད་མཁན་30མཉམ་དུ་འཇུས་ཤག་རེད་ཤག་ད་ལྟ་ཨ་རི་དང་རྒྱ་ནག་བར་དུ་གི་ཨ་ནི་འབྲེལ་ལམ་འདི་ཅིག་ཞེད་སྣང་ཚ་པོ་རེ་ཅིག་ཆགས་བསྡད་ཡོད་རེད་པ། ད་ལྟའི་ཆ་ནས་ཁྲོམ་གྱིས་ཨ་ནི་སྒོ་ཁྲལ་མཐོ་པོ་ཅིག་རྒྱག་དུས་ཙམ་པས་ཕྱི་ཟླ་11པའི་ཚེས་1ནས་ཅིག་འགོ་བཙུགས་ཡིན་ལབ་སོང་ང་། སྔོན་མ་གི་སྒོ་ཁྲལ་སྒང་ལ་100ཐོལ་པ་རྒྱག་གི་ཡིན་ཟེར་དུས་ཙམ་པས་རྒྱ་ནག་གིས་ད་ཨ་རི་དང་འབྲེལ་བ་ཡོད་པའི་ཨ་ནི་ཡེ་ཤུ་གི་བླ་དཔོན་བླ་ཆེན་སུ་མ་རེད་པས། དེ་འདྲས་འཛིན་བཟུང་བྱས་པའི་གནས་ཚུལ་འདུག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་ད་ང་རང་ཚོ་བོད་རིགས་ལ་ཡང་མ་ཉེས་ཁ་གཡོགས་བྱས་ཞྭ་མོ་གཡོག་ཡས་ཀྱི་གནས་ཚུལ་བྱུང་ཤག་ད་དེ་ག་རེ་འདུག་ལབ་ན་ཁ་སང་བལ་ཡུལ་ནང་ལ་ད་གཞོན་སྐྱེས་དེ་ཚོ་Gen Z ནང་སུ་འདུག་བ། མི་རབས་གསར་པ་དེ་ཚོ་ཡར་ལངས་བྱས་གཞུང་འདི་ལྐོག་ཟ་རུལ་སུངས་དང་དྲང་བདེན་མི་འདུག་བྱས་ནས་མགོ་རྟིང་སློག་བྱས་ཨ་ནི་གྲོས་ཚོགས་དང་ཚང་མ་ལོ་མེ་སྲེག་བརྒྱབ་བྱས་སོང་ང་། དཔོན་པོའི་ནང་མེ་སྲེག་བརྒྱབ་བྱས་མང་པོ་ཅིག་བྱུང་བ་རེད། ད་ང་ཚོ་ཚང་མ་མཐོང་བསྡད་པ་རེད། དེ་ག་དོ་སྣང་ཆེན་པོ་ཞིག་བྱུང་རེད་པ། ང་ཚོ་བོད་པ་གཅིག་པུ་མ་རེད། རྒྱལ་སྤྱིའི་ཐོག་ནས་དོ་སྣང་ཆེན་པོ་ཅིག་བྱུང་བྱས་རེད་པ། ཡང་ད་གནས་ཚུལ་འདུག་བྱས་ནས་ཁོ་རང་ཚོས་བར་སྟོང་གི་དཔོན་པོ་དེ་བསྐོས་སོང་ང་། སྲིད་བློན་དེ་བསྐོས་བྱས་རྗེས་ཟླ་བ་6ནང་ལ་ཁོ་རང་ཚོས་འོས་བསྡུ་བྱས་རྗེས་ཨ་ནི་དཔོན་པོ་གསར་པ་སླེབས་ཟེར་བ། ད་འདུག་བྱས་ནས་ཨ་ནི་ལྷིང་འཇགས་པའི་བཟོ་ཆགས་རེད། ཡིན་ནའི་ལས་ཡང་ང་ཚོ་བོད་པ་ལ་ཡང་ཞྭ་མོ་གཡོག་ཡས་ཀྱི་གནས་ཚུལ་ཅིག་བྱུང་ཤག་ད་དེ་ཀ་ཐ་མན་ཌུ་པོ་སི་ལབ་ཞིག་འདུག་བ། ཀ་ཐ་མན་ཌུ་གི་གསར་ཁང་ཞིག་འདུག་རེད་པ། དེའི་ནང་ལོགས་ག་རེ་བྲིས་འདུག་ལབ་ཡིན་ན། མི་ཞིག་འདུག་རེད་པ། འོག་འཇུག་རྒྱབ་ལ་TOB ལབ་ནས་བྲིས་རྒྱུ་ཞིག་གོན་རྒྱུ་ཞིག་རྒྱབ་ལ་ཡི་གེ་རེད་ད། དེ་པར་བཞག་བཞག་ཡོད་པ་གཟིགས་ནང་བཞིན། ད་དེ་ག་རེ་ལབ་འདུག་ལབ་ཡིན་ན་བོད་པ་རེད་ཟེར་བ། T ལབ་ཡས་དེ་Tibetan བྱས། O དེ་original བྱས། B དེ་blood མཚོན་གྱི་རེད་ཟེར་བ། བོད་ཀྱི་ཁྲག་རྒྱུད་ངོ་མ་ཟེར། blood རེད་བ། དེ་ནས་ཡང་Tibetan original brother ལ་TOB ལ་དོན་དག་གཞན་པ་ཞིག་མི་དེ་ཚོ་ལབ་འདུག་བ། The Tibetan original brother ལ་དོན་དངོས་ཀྱི་སྤུན་ཟླ་ཟེར་འདུག་ར། བལ་ཡུལ་ནང་རྒྱུག་པ་ན་དེ་འདྲས་རེད་བྱས་ནས་ཁ་སང་བལ་ཡུལ་ནང་འཁྲུག་ཟིང་ལངས་ཡ་དེ་རེད་བ། ཡང་བོད་པས་འདུག་སེ་ཅིག་བྱས་པ་རེད་ལབ་ནས་མ་ཉེས་ཁ་གཡོག་གི་གནས་ཚུལ་འདྲ་བྱུང་བསྡད་ཤག་ད་བལ་ཡུལ་ཡོད་པའི་གྲོགས་མོས་གནས་ཚུལ་འདི་དང་འབྲེལ་བའི་གསལ་བཤད་ཞིག་གནང་སོང་། འོང་འདི་ཅིག་གསན་རོགས་གནང་། བལ་ཡུལ་གྱི་གནས་སྟངས་ག་འདྲས་འདུག་ལབ་ནས་དེ་སྐད་ཆ་ཞིག་དྲིས་ཤག་འདུག་ང་སྐད་ཆ་ཕར་བཤད་དུས་ཙམ་པ་དེ་དྲན་པ་བརྗེད་ཤག་འདུག་ཧོབ་ཏ་ནས་རྗེས་ལ་དྲན་པ་གསོས་སོང་། དེ་ལན་བརྒྱབ་མེད་འགྲོ་ཅིག་དྲན་སོང་། ད་གནས་སྟངས་ལ་ནས་ད་ཟང་ངེ་ཟིང་ངེ་འགྲོ་ཅིག་ཡིན་ས་རེད། ད་ད་ལྟ་གནས་སྐབས་རིང་ག་ལ་ཟླ་བ་6རིང་ག་ལ་གཞུང་ཅིག་ཡོད་ར། ད་གཞུང་གསར་པ་དེ་ག་འདྲས་སླེབས་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། འོ་དེ་འདྲས་འགྲོ་ཞེ་དྲག་ཧ་གོ་ཡ་མི་འདུག་ད་དེང་སང་ད་ནིའུ་སི་འགྲོ་ཞེ་དྲག་ཞེ་དྲག་ལྟ་གི་མེད་ཡ། ད་ད་ལྟ་འདི་འགྲོ་དེ་ཤག TOB Tibetan ག་རེ་ཟ། Tibetan origin ག་རེ་ཟ། ཅིག་ལབ་ཤག་འདུག་ད་གང་ལྟར་འོ་དེ་འདྲས་འགྲོ་ཅིག་འགྲོ་དེ་ཤག་འདུག་ངོ་ལོག་ད་རྒྱ་ཉེ་བོད་པ་འགྲོ་རེད། འདི་འགྲོ་ལ་ནི་ཡ། ད་ལྟ་འདིའི་སྔོན་ལ་བོ་དྷ་གི་པུ་ལིས་ཅོ་ཀི་དེ་མེ་སྲེག་བཏང་དུས་ཙམ་པ་དེའི་ནང་ལོགས་ལ་ད་སྔོན་མ་སྐད་འབོད་རྒྱག་དུས་ཙམ་པ་གི་འཕྲོག་བཞག་རྒྱུ་གི་རྒྱལ་དར་དང་དེ་འདྲ་ཡོད་རེད་བ། བོད་རྒྱལ་དར་འོང་དེ་འདྲས་ཅིག་མ་ད་པུ་ལིས་ཅོ་ཀི་གཏོར་ཡོང་དུས་འདི་ན་ཅ་ལག་དེ་ཚོ་མི་ཡི་ལག་པ་ལ་འཁྱེར་ནས་འགྲོ་བསྡད་ཡིན་ས་ར། དེ་འདྲས་ཀྱི་རྒྱལ་དར་ཅིག་མི་ཅིག་གིས་གོན་ནས་འགྲོ་ཡིན་ས་ར། ཨ་ནི་འོང་དེ་ག་རེ། Student for Free Tibet ལབ་ཡ་འདྲ་བོ་ཚོགས་པ་དེ་དང་དེའི་ངོ་ལོག་རྒྱག་མཁན་དེ་ཚོ་འབྲེལ་བ་ཡོད་རེད་འདྲ་བོ་དང་། འོ་དེ་འདྲའི་དཀྲོག་གཏམ་འདྲ་མ་འདྲ་འདྲ་བོ་བཟོ་གི་ཡོད་ས་རེད། དངོས་གནས་བྱས་ན་ད་ལྟ་འོག་འཇུག་ཞིག་འདུག་ག Tibetan original blood ལབ་ཡ་དེ་གོན་མཁན་དེ་སུ་རེད་འདུག་ལབ་ཡིན་ན། སྦག་སྦག་བཏང་མཁན་འདྲ་ཡོད་པ། བལ་ཡུལ་ནང་ལོགས་ལ་གཞོན་གཞོན་འདྲ་སྦག་སྦག་བཏང་བྱས་ས་ཆ་གང་བྱུང་མང་བྱུང་འགྲོ་མི་འདུག་ཁོང་ཚོ་ཚོགས་པ་ཅིག་ཡོད་རེད་ཟེར། ལོ་གཉིས་སྔོན་ནས་འོག་འཇུག་དེ་བཟོས་ཡོད་ཟེར། ད་ཁ་སང་Gen Z ལ་མ་བཟོ་རེད། ད་ངོ་རྒོལ་བྱེད་དུས་ཙམ་པས་དེའི་འོག་འཇུག་དེ་བཟོས་ཡོད་མ་རེད་ཟེར། ལོ་གཉིས་སྔོན་ནས་ཁོ་རང་ཚོ་སྦག་སྦག་བཏང་བྱས་གང་བྱུང་མང་བྱུང་འགྲོ་ཡོད་ཟེར་བ། ས་ཆ་འོང་དེའི་ཆེད་དུ་ཨ་ནི་མི་ཚང་མ་ལོར་འོག་འཇུག་གསར་འདྲ་པོ་འདྲ་པོ་བཟོས་བྱས་ཨ་འདྲ་བྱས་པ་རེད་ཟེར་བ། འོ་དེ་ན་ག་རེ་མཚོན་འདུག་ལབ་ན་བོ་ཊི་ཟེར། ཤར་པ་ཟེར། རྟ་མང་། གུ་རུང་། Tibetan། བ་ཧུན། ཆེ་ཏྲི་ཟེར། ཨ་འདྲ་མང་པོ་ཅིག་ཚུད་འདུག་བྱས་ཙང་ཁོང་ཚོས་ག་རེ་ལབ་འདུག་ལབ་ན་ཁོ་རང་ཚོ་Tibetan original blood ཡིན་ཟེར་བ། བོད་ཀྱི་ཨ་ནི་ ཁྲག་རྒྱུད་ངོ་མ་དེ་ཡིན་ལབ་དགོས་རེད་ཟེར་བ། དངོས་གནས་བྱས་ན་འོག་འཇུག་དེ་ལོ་གཉིས་སྔོན་ནས་བཟོས་སྐྱོར་འདུག་བ། ད་མི་དེ་ཚོས་སྤྱི་ཚོགས་དྲ་ལམ་དང་གསར་ཁང་ནང་ལ་ཨ་ནི་དཀྲུག་ཤིང་རྒྱག་རེད། གནས་ཚུལ་དངོས་གནས་དེ་མ་སྤེལ་བ་བྱས་རེད་བ། ད་བོད་པས་ཅིག་བྱེད་འདུག་གཉིས་བྱེད་འདུག་འདྲ་ལབ་བསྡད་ཤག་བྱས་ཙང་ད་བལ་ཡུལ་ནང་ཡོད་ནའི་འདྲ། རྒྱ་གར་ནང་ཡོད་ནའི་འདྲ། གོ་ལ་ཁྱོན་ཡོངས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོས་ཨ་ནི་སོ་སོའི་ངོས་ནས་འགན་འཁྲི་ཅིག་འཁྱེར་བྱས་ཨ་ནི་དེ་འགྲེལ་བཤད་ཞིག་སྐྱོན་རོགས་གནང་། སོ་སོའི་གཡས་གཡོན་ལ་ཡོད་པའི་ཨ་ནི་བལ་པོའི་མི་ཡིན་ནའི་འདྲ་རེད་བ། ཡང་རེད་བ། ཨ་ནི་ང་རང་ཚང་མས་འགྲེལ་བཤད་སྐྱོན་ཡ་འདི་གལ་ཆེན་པོ་རེད་ཤག་བསམ་སོང་། ལགས་སོ། ཨ་ནི་དེ་རིང་གི་གསར་འགྱུར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་པོ། གཟིམ་ས་དེ། ཞོགས་ཀས་ཡར་བཞེངས་ཡ་ཞོགས་པ་བདེ་ལེགས།